བཀྲ་ཤིས་བདེ་ལེགས། ད་ད་ལྟ་བརྙན་ཐུང་གི་ནང་ལོགས་ལ་ང་ཚོ་གི་ཤོག་གྲངས་རྗེས་མ་དང་སྔོན་མ་འགྲོ་སྟངས་དེ་ག་འདྲ་སེ་འགྲོ་གི་ཡོད་མེད་ལྟ་དགོས་རེད་བ། ད་དེ་གལ་སྲིད་ཤོག་གྲངས་སྔོན་མ་དེ་ལ་འགྲོ་དགོས་ཡོད་ན་དེ་གི་དེ་ལ་རྟགས་དེ་འདུག་ཨ། དེ་མནན་དགོས་ཀྱི་ཡོད་རེད། འདུག་སེ་མནན། ད་དེ་འདུག་སེ་མནན་དགོས་ཀྱི་ཡོད་རེད། གལ་སྲིད་ཤོག་གྲངས་རྗེས་མ་དེ་ལ་འགྲོ་དགོས་ཡོད་ན་དེ་སྒང་ལ་མནན་དགོས་ཀྱི་ཡོད་རེད། གཅིག་གཉིས། གསུམ་ཟེར་གྱི་འདུག་ད་འདི་གི་འཁྲིས་ལ་དེ་ལ་རྟགས་གཉིས་ནག་པོ་གཉིས་ཁ་ཡར་ལོག་བསྡད་རྒྱུ་འགྲོ་གི་འདུག་དེའི་སྒང་ལ་མནན་པ་ཡིན་ན་ག་རེ་བྱེད་ཀྱི་རེད་ཟེར་ན། མགོ་མགོ་ལ་འགྲོ་བཞག་གི་རེད། དེ་མགོ་མགོ་ལ་འགྲོ་སོང་། ད་འདི་གི་རྒྱབ་ལོགས་དེ་ལ་གཉིས་མནན་བཞག་རྒྱུ་ཅིག་དང་དེའི་སྒང་ལ་གཅིག་མནན་བཞག་ན། རྒྱབ་རྒྱབ་དེ་ལ། ཤོག་ངོས་མཐའ་མ་མཐའ་མ་དེ་ལ་འགྲོ་བཞག་གི་རེད། དེའི་སྒང་ལ་མནན་ན་མདུན་ལ་འགྲོ་སོང་། འོ་འདུག་སེ་བྱས་བྱས་ནས་ཤོག་ངོས། ག་རེ་ཟ། ཤོག་ངོས་སྔོན་མ་དང་རྗེས་མ་འགྲོ་སྟངས་དེ་ནི་དཔེ་མདུན་མདུན་ལ་འགྲོ་སྟངས་དང་རྒྱབ་རྒྱབ་ལ་འགྲོ་སྟངས་དེ་དེ་འདྲ་རེད། ཐུགས་རྗེ་ཆེ།